ཨ་གཉིས་མེ་བུམ་གྱི་ལག་ལེན། ད་ནི་མེ་བུམ་གདབ་པའི་ཐབས་ལ་ཁྱབ་བྱེད་དང་བྱིན་རླབས་གདབ་ཐབས་ཕན་ཡོན་གྱི་བཞི་ལས། ཁྱབ་བྱེད། མེ་བུམ་གདབ་པའི་ཐབས་ལ་མེ་བུམ་ནི་དཔངས་སོར་12། ཆོས་འཁོར་སོར་18། ཁ་ཞེང་སོར་4། རིམ་སྦྱོར་མགུར་སོར་དོ། སྲབ་ལ་དྭངས་པ་ལྟོ་བ་རླུང་སེང་ལྡན་ཞེས་པ་སྟེ། དེ་ཡང་མེ་བུམ་ནི་གསེར་དངུལ་ཟངས་དང་ཤེལ་སོགས་རིན་པོ་ཆེའི་རྒྱུ་ལས་བྱས་པ་དང་བྱས་པ་དཔངས་ཏེ་མཐོ་ཚད་སོར་12་དང་། ཆོས་འཁོར་ཏེ་ལྟོ་བའི་མཐའ་འཁོར་སོར་18། ཁ་ཞེང་སྟེ་ཁ་ཡི་ཞེང་ཚད། མ་རེད་གོ། ཁ་ཡི་ཚངས་ཐིག་སོར་4་རིམ་པར་སྦྱོར་བས། མགུར་པའི་ཚངས་ཐིག་སོར་དོ་བཅས་སྲབ་ལ་དྭངས་པ། ལྟོ་བ་ཆེ་བས་རླུང་སེང་ལྡན་པ་ཞིག་གོ། ཞེས་སོ། དེ་ནི་དཔལ་ལྡན་བཤད་རྒྱུད་ཁྱབ་བྱེད་དཔྱད་ཀྱི་ལེའུ་ལས། བུམ་པ་ཆོས་འཁོར་སོར་ནི་18་ལ། སྲིད་སོར་12། ཁ་སྡོམ་སོར་4་པ། ཞེས་གསུངས་པ་དེ་ཡིན་ནོ། ད་འདི་རྒྱུད་ཀྱི་ད་ལྟ་ཚད་གཞི་ཟེར་དགོས་མ་ནི་འདི་གི་མེ་བུམ་དེ་ཆེན་པོ་ཆེན་པོ་རེད། མཐོ་དམན་ཧ་ལམ་དེ་རེད་ཟེར་གྱི། ད་ལྟ་ད་ང་ཚོ་ཁྱེད་རྣམ་པ་ཕལ་ཆེར་རྒན་དབང་འདུས་ཀྱི་དེ་བོད་སྒང་ལ་ཕེབས་མྱོང་བ་རེད་བ། ད་ལྟ་དངུལ་ལས་བཟོས་ནས་གསེར་གྱི་དྲ་རྒྱ་རྒྱབ་ཡ་དེ་ཚོ་རེད། ད་དེང་སང་ང་ཚོ་སྤྱིར་བཏང་ལག་ལེན་ཐོག་བེད་སྤྱོད་གཏོང་རྒྱུ་ལ་དེ་ནི་ཆེན་པོ་དེ་འདྲ་བཟོ་མཁན་ཉུང་ཉུང་རེད། ད་རྐང་བཙུགས་ནས་དེ་ནི་རྒྱུད་ཀྱི་ཚད་གཞི་དེ་བཟོ་ནས་བཟོ་མཁན་ཡོད་ཀྱི་རེད་བ། སྤྱིར་བཏང་ཟངས་ཀྱི་བུམ་པ་དེ་ཚོ་ལ་དེ་འདྲ་ཟེར་དེ་འདྲ་ཟེར་བཟོ་གི་རེད་བ། འོ་ད་དེ་དངོས་གནས་ཡིན་ན་དེ་ནི་ཁོ་རང་རྒྱབ་ས་གི་ལྡེ་མིག་དེ་ལ་དཔག་ནས་ཆེ་ཆུང་ཞེང་ཚད་ཅི་འདྲའི་དགོས་ས་ད་དེ་འདྲའི་བཟོ་ཆོག་པ་ཡིན་གསུངས། དེ་ནི་དེང་དུས་ཀྲུང་ཡིག་གི་ད་དེ་ཧོ་ཀོན་ཟེར་རྒྱག་གི་རེད་བ། དེ་ནི་ཤེལ་གྱི་བཟོས་ཡོད་རེད་ད་སྔ་ས་ནས། དེ་ནི་ཤེལ་གྱི་དེ་ལ་དགེ་མཚན་ཡག་པོ་ཞིག་འདུག་ནང་ལོགས་ནས་ཁོ་རང་ཚོ་ག་ཚད་འཇིབ་ཐུབ་འདུག་འཐེན་ཐུབ་འདུག་མཐོང་འདུག་ལ། དེ་ནི་ཁ་དེ་ཚོ་འཇམ་པོ་རེད། སྤྱིར་བཏང་ནད་པའི་ལུས་ཐོག་ལ་དེ་མི་ཚད་སྔོན་མ་ལ་དེ་ནི་སྨན་པ་ཁ་ཤས་ཀྱིས་ཟངས་ཀྱི་དེ་བུམ་པ་དེ་ཚོ་སྤུས་ཀ་ཡག་པོ་མེད། ཁ་དེ་ཡ་འདྲིས་དེ་ཚོ་འཇམ་པོ་མེད་དེ་བྱས་ཚར་དེ་དེ་འདྲས་ཀྱི་རྒྱབ་དེ་ནི། དེ་ཁོ་རང་ཤུགས་ཀྱིས་ཡར་འཇམ་འགྲོ་གི་རེད་བ། རྦད་དེ་ནད་པའི་པགས་པ་ལ་དེ་ནི་རྨ་སྒོར་སྒོར་ཆགས། འདི་རྒྱབ་ཚར་རྗེས་མ་ཡར་དྲག་ཚར་དུས་རྨ་རྗེས་སྒོར་སྒོར་ཆགས་འདུག་པ་དེ་འདྲ་བཟོ་ཆོག་འོ་དེ་འདྲ་བྱས་དུས་ད་ལྟ་མེ་བུམ་དེ་ལ་ད་དེ་འདྲ་ག་འདྲའི་དགོས་ས་དང་ན་དེ་འདྲ་བྱས་ཆོག་པ། ད་ནི་བྱིན་རླབས། བྱིན་རླབས་ཆོ་ག་རྔ་སྒྲ་ཇི་བཞིན་ལས། སྦྲང་བུ་མ་ཕྲ་མེ་ཡི་རང་བཞིན་གྱིས། སྔགས་ཀྱི་གཤམ་དུ་མཛོད་ལ་རམ་ཞེས་བཏགས། ཞེས་པ་སྟེ་བྱིན་རླབས་ཀྱི་ཆོ་ག་ནི་གོང་གི་རྔ་སྒྲའི་སྐབས་སུ་བསྟན་པ་ཇི་བཞིན་ལས། སྐབས་འདིར་སྦྲང་བུ་མ་ཕྲ་མེ་ཡི་རང་བཞིན་ཅན་དུ་བྱེད། ད་རེས་རྔ་སྒྲ་གི་དེ་སྦྲང་བུ་སྔོ་ཁྲ་རླུང་གི་རང་བཞིན་ཅན་ཅིག་བྱས་ཡོད་རེད། ད་ད་ལྟ་འདི་སྦྲང་བུ་མ་ཕྲ་མེ་ཡི་རང་བཞིན་ཅན་དེ་འདྲ་ཅིག་བྱེད་རྒྱུ་ཅིག་ད། སྔགས་ནི་ཨོཾ་པདྨ་བཛྲ་ཀི་ནི་བཀའ་དྲང་ནན་ཞེས་པ་དེ་ད་ད་རེས་རྔ་སྒྲ་དེ་དང་གཅིག་པ་རེད། ད་འདི་ལ་མཛོད་ལ་རམ་ཞེས་པ་ཅིག་ཡར་བཏགས། དེ་གི་ཁྱད་པར་ཡོད་གསུངས་པ་ཅིག་ཞེས་པ། ཁྲི་ཕྲག་གཉིས་སོགས་ཀྱི་བུམ་པ་བསྒྲུབས་ལ་གདབ་པར་བྱའོ། ད་ད་རེས་ལྷ་ཚུར་བསྐྱེད་རྒྱུ་དེ་ཚོ་ལ་མཆོད་པ་བསྟོད་པ་འབུལ་རྒྱུ་ལ་སོགས་པ་དེ་ཚོ་དེ་ནི་ཞིབ་ཕྲ་དེ་ན་གསུང་མ་དགོས་པ་བྱས། དེ་ནི་ད་དེ་ཚོ་ལ་ཁ་འཕེན་ཟེར་རེད་བ། ད་ནི་ཞལ་འཕེན་ཟེར། ད་ཞེ་ས་བཅོས་ཏེ་ཞལ་འཕངས་ཁ་འཕངས་ཟེར། འོ་དེ་ནང་བཞིན་གྱིས་ད་འགྲིག་གི་རེད་ཟེར་དུས་དེ་ནི་ཅིག་དང་པོ་ཅིག་བཤད་ཚར་དུས་དེ་ནང་བཞིན་གྱིས་འགྲིག་གི་རེད་ཟེར་ཚར་དུས་ད་ཁ་འཕངས་ཚར་དུས་དེ་ནང་བཞིན་བྱས་ཆོག་པ་དེ་འདྲ་རེད་འདུག་ཞེས་སོ། གདབ་ཐབས། བུམ་ནང་གྲོ་ག་ཤོག་བུ་གང་རུང་ངམ་ཉ་བྲིས་ཤུན་པ་མེ་སྦར་ནང་དུ་བཞག། དེ་མ་ཐག་ཏུ་ལག་སོར་ལྔ་ཡི་ཁར་སྟེགས་ལ་ཅུང་ཟད་བསྐོར་བའི་ཚུལ་དང་བཅས། བསྡམ་མིག་སུ་བུམ་པ་ཡར་བཀྱག་དུས་སོར་བཞིའི་ས་ནས་བརྡེག་ཐབས་དམ་པར་སྦྱར། ཡུན་ལོན་ལྷོད་ན་བུམ་ཏོག་སྒྲོན་མེའི་སོ། མེ་ཉེར་སྡོད་ལ་བྱ་ཡུན་གཉིས་གསུམ་འཇོག། ཤིན་ཏུ་ལྷོད་ན་རླུང་སེང་གདན་བཀོད་ཆོག། ཡང་བསྐྱར་ཆུ་བོར་བརྡོལ་ན་ནད་ཚབས་དང་བསྟུན་པའི་གྲངས་གདབ། ཁྱད་པར་སྐྲན་རིགས་ལ་ཚབས་ཐུན་ཟླ་གཅིག་ཚུན་ལ་མ་ཆག་པར། སྐྲན་དངོས་ཤ་པགས་བར་དུ་མ་བྱུང་བར་ནན་གྱིས་དེ་ནི་དམར་འབྱིན་ཚོད་ཀྱིས་དྲང་། རྒྱུད་ལས་བད་སྐྲན་ཐུར་མས་འབིགས་པ་དང་། ཕྱི་སྐྲན་བུམ་པར་དྲང་ལ་དམར་འབྱིན་བྱ། གསུངས་ཀྱང་བད་སྐྲན་བུམ་པར་འདྲོངས་པ་མང་། གཏོར་བུའི་ཤ་པགས་གསང་ནས་དྲངས་པ་གཅེས། གཏོར་ཚད་དཔག་ན་གཙང་སྦུག་བརྡར་བ་ལ། འབིགས་སྨན་རྣོན་པོས་གཏོར་བ་མཁས་པའི་ལུགས། རྗེས་རིམ་ལྔ་དང་ཁྱད་མེད། ཞེས་པ་སྟེ། གདབ་པ་ནི། གདབ་ཐབས་ནི་བུམ་པའི་ནང་དུ་གྲོ་གའི་ཤུན་པ་དང་ཤོག་བུ་ཉ་བྲིས་ཀྱི་ཤུན་པ། ད་ཤིང་གྲོ་ག་གི་ཤུན་པ་དེ་ལ་མེ་ཞེ་པོ་འབར་གི་རེད། ད་ནི་ཤོག་བུ་ཡ་བཤད་མ་དགོས་པ་རེད་བ། ད་ནི་ཤིང་ཉ་བྲིས་ཀྱི་ཤུན་པ་དེ་ལ་མེ་གཅིག་སྒྲོན་བཞག་དུས་ཁོ་རང་མ་རྫོགས་པར་དེ་ལ་དེ་མེ་འབར་འདུག་རེད། མེ་འབར་སླ་བའི་དངོས་པོ་གང་རུང་བཅུག། མེ་འབར་ནས་དེ་མ་ཐག་ཏུ་ལག་གཡས་པའི་སོར་མོ་ལྔ་ཡིས་སྟེགས་ལ་ཅུང་ཟད་དེ། མཛོ་ལ་རམ་ཞེས་བརྗོད་པའི་དུས་ཡུན་དུ་བསྐོར་བའི་ཚུལ་དང་བཅས་བསྡམ་མིག་སུ་ཁ་སྦུབ་ནས་བུམ་པ་ཡར་བཀྱགས་ཏེ་སོར་བཞིའི་ས་ནས་སྦུབ་ཅེས་པའི་སྒྲ་དང་བཅས་བརྡེགས་ནས་དམ་པར་སྦྱར་ལ་བཞག། མཛོ་ལ་རམ་ཞེས་པ། དེ་ན་མེ་དེ་ཞེ་པོ་ཅིག་འབར་ཅོག་བཞག་བཞག་ན་ཁོ་རྦད་དེ་ཚིག་ནས་དེ་ནི་དོ་སི་ཆུ་བོར་བསྡུས་པ་དེ་འདྲ་བྱེད་ཡོང་རེད་བ། ཁོ་རང་མེ་དེ་གི་དྲོད་ཀྱི་སྟོབས་ཀྱིས་དེ་འདྲ་བབས་སུ་རྒྱག་འོང་དུས་མེ་དེ་ལམ་སང་དེ་ན་ཆོས་དབྱངས་བྱས་ནས་མེ་ཤི་རེད་བ། དེ་བྱས་པ་དང་ཁོ་རང་དེའི་སྟོབས་ཀྱིས་མ་དེ་ནི་འཇམ་འགྲོ་གི་འདུག་བ། དེ་ཚོ་ད་དེང་དུས་ཀྱི་དེ་ཡིན་ན་物理作用ཡིན་རེད་བ། 吸力། མེ་དེ་གི་རི་དྭགས་དེ་གི་吸力ཆེ་འདྲ་བྱས་འགྲོ་ན་ཁོ་གློ་བུར་དུ་མེ་དེ་ཤི་ཚར་དུས་ལམ་སང་ཡར་འཇམ་འགྲོ་དུས། དམ་པར་སྦྱར་ལ་བཞག། ཡུན་ལོན་ནས་རང་བཞིན་གྱིས་ལྷོད་པར་གྱུར་ན་བུམ་ཏོག་སྒྲོན་མེས་བསུས་པས། སླར་ཡང་དམ་དུ་འགྲོ། མེ་དང་ཉི་མར་སྡོད་ལ་བྱ་ཡུན་ཞེས་པ་འགྲེལ་སྲོལ་མི་འདྲ་བ་མཆིས་ཀྱང་སྐབས་འདིར་དུས་ཚོད་སྐར་མ་20ནས་30འི་རིང་ཙམ་འཇོག། གལ་ཏེ་ཤིན་ཏུ་ལྷོད་ན་བུམ་པའི་ཁ་མཚམས་ནས་མཛུབ་མོས་མནན་པས་རླུང་སེང་བཏང་ནས་བུམ་པ་ཚུར་བླངས་ཏེ། ཁོ་རང་གི་ནང་ལོགས་ལ་རླུང་ཏིག་སེ་ཡར་སོང་ཚར་ནས་ལམ་སང་ཤུགས་སེ་ལྷོད་འགྲོ་རེད་བ། འོ་དེ་བྱས་ཏེ། རླུང་སེང་བཏང་ནས་བུམ་པ་ཚུར་བླངས་ཏེ་གདན་ཞེས་ངོས་དང་སྐུད་ཀྱིས་སྣོམས་ཏེ། ད་ལྟ་གདན་སྐུད་བྱུག་ཟེར་མི་དེ་དེ་འདྲ་རེད་འདུག། གདན་ཞེས་པ་ངོས། དེའི་ངོས་དེ་ཚོ་ལ་འགྲམ་གདན་ཟེར། ད་གྱང་གི་གདན་ཟེར། ངོས་དེ་རེད་འདུག། ད་ནི་སྐུད་ཟེར་མི་དེ་སྣུམ་ཏིག་སེ་བྱུག་རྒྱུ་དེ་རེད་འདུག། ཀོ་བ་མཉེ་བར་ཀོ་སྐུད་བྱུག་པ་ལྟར། སྐུད་བྱུག་ཞེས་པ་དེ་སྣུམ་ཏིག་སེ་བྱུག་རྒྱུ་རེད་ད་ཅི། བྱུག་པ་ལྟར་བསྡམ་མིག་སུ་སྣུམ་སོགས་བྱུགས་ཏེ་ཡང་དུ་བཅར་ནས་བརྡབས་པས་ཆུ་བོར་བརྡོལ་ན་ནད་ཚབས་ཆེ་ཆུང་དང་བསྟུན་པའི་གྲངས་སུ་བརྡབས་པ་དང་། ཁྱད་པར་སྐྲན་རིགས་ལ་ནད་ཚབས་དང་བསྟུན་ལ་ཟླ་གཅིག་ནང་ཚུན་ལ་ཉིན་རེ་མ་ཆག་པར་སྐྲན་གྱི་སྟེང་དུ་སྐྲན་དངོས་ཤ་པགས་ཀྱི་བར་མཚམས་སུ་མ་བྱུང་གི་བར་དུ་ནན་གྱིས་ཏེ། སྐྲན་བྱུང་བ་དང་དེ་དུས་ནས་དམར་འབྱིན་ཏེ། པགས་པ་གཤགས་ནས་ཚོད་ཀྱིས་འདྲེན་པར་བྱེད་པའོ། མན་ངག་རྒྱུད་ཀྱི་སྐྲན་ནད་ལེའུ་ལས། ནང་སྐྲན་སྨན་ལ་བད་སྐྲན་ ཐུར་མས་བཤིག། ཕྱི་སྤྲིན་བུམ་པར་དྲངས་ལ་དམར་འབྱིན་བྱ། ཞེས་གསུངས་ཀྱང་བུམ་པའི་ལག་ལེན་བྱས་པས་བ་སྤྲིན་ཡང་བུམ་པར་འདྲོངས་པ་མང་དུ་མཐོང་ངོ་། དེ་ལྟར་ཤ་པགས་བར་དུ་འདྲོངས་ནས་གཏོར་འོས་པ་ཤ་པགས་ཀྱིས་བསངས་ནས་འདྲེན་པ་བགྱིས་ཏེ། གཏོར་ཚེ་ནད་པ་བཟོད་བསྲན་ཆེ་ཞིང་དཔའ་ན། རྩ་དབུས་དབུག་པའམ། བཟོད་བསྲན་ཆུང་ཞིང་དཔའ་མེད་འདར་བའི་རིགས་ལ། མགྲོན་ཐར་སོགས་འབེན་སྨན་རྣོན་པོའི་འབྱར་སོགས་ཀྱིས་ག་ལེར་གཏོར་བ་སྨན་པ་མཁས་པའི་ལུགས་སོ། ད་དཔའ་ནི་བློ་ཁོག་ཏོག་ཙམ་ཡོད་པ་དེ་སོགས་ལ་ཐད་ཀར་ཚུར་བཏུས་བཞག་རྩ་དབུས་ཀྱི་བཏུས་བཞག་ན་ཆོག་གི་རེད། ཨ་ནི་དེ་འདྲ་མེད་པ་ད་རྩ་དབུས་རྒྱབ་ཚུགས་མེད་ང་ན་ཟུག་སྐྲག་ཟེར་མེད་ད་སྤུ་གུ་ད་ཅིག་དེ་འདྲ། ད་བུད་མེད་འདྲ་ཟེར་གི་མོ་ནི་བློ་ཁོག་ཆུང་ཆུང་དེ་འདྲ་ཡིན་ན་ད་ནི་འབེན་སྨན་རྣོན་པོ་ཟེར་ད་མགྲོན་ཐར་ཕབ་མ་བཞག་པ་ཚ་པོ་ད་ད་ནི་རྡོ་ཐར་ཕབ་མ་བཞག་པ་ད་ད་ནི་རྣག་དེ་སོགས་ཡིན་ན་སྔོན་མ་བྱ་སྒྲོན་ད་དེ་སོགས་སྦྱར་ད་ནི་ནས་སྦྱིན་པ་དེ་སོགས་ནས་ད་གྲོ་དེ་འདྲ་སྦྱིན་པ། སྐྱོ་མ་སྦྱར་དེ་འདྲ་བྱས་དུས་མགྱོགས་པོ་སྡོད་ཐུབ་པ་ད་ཐབས་ཤེས་འདྲ་ཅིག་རེད། རྣོན་པོའི་འབྱར་སོགས་ཀྱིས་ག་ལེར་གཏོར་བ་སྨན་པ་མཁས་པའི་ལུགས་སོ། བུམ་པ་བཅང་ཐབས་སོགས་རྗེས་ཀྱི་རིམ་པ་ནི་གོང་གི་མངའ་རིས་ཆོ་ག་དང་ཁྱད་མེད་དོ་ཞེས་སོ། ངལ་གསོ་རྒྱག་རན་ད། ལགས་སོ། འོ་ལགས་སོ། ད་ཕན་ཡོན་རེད། ཕན་ཡོན་ཐོག་ཐུག་ཕན་ཡོན་ནི་རླུང་ལས་གྱུར་པའི་གཟེར་རིགས་མཐའ་དག་དང་ཆུ་སེར་གྲང་བའི་ཐོག་ནས་རྡོ་ལམ་ཡིན། ཁྱད་པར་ཆུ་སྐྲན་བད་སྐྲན་གཞུ་འཐེན་འབྱིན་ཅེས་པ་སྟེ། རླུང་ལས་གྱུར་པའི་ཤ་རྒྱུས་རྩ་དང་ཡན་ལག་གི་གཟེར་རིགས་མཐའ་དག་འཇོམས་པ་དང་། ཆུ་སེར་གྲང་བའི་རིགས་སོགས་འཐོར་བའི་ནད་རྣམས་བསྡུ་ཞིང་འབྱིན་པར་བྱེད་པ། ཁྱད་པར་ཆུ་སྐྲན་གཞུ་ཞིང་བད་སྐྲན་ཕྱི་རུ་འཐེན་པ་དང་འབྱིན་པར་བྱེད་པ་ཡིན་ནོ་ཞེས་སོ། གསུམ། སྔགས་ཆོག་གི་མཇུག་བསྡུ་བ། དེ་ལྟར་སྔགས་ཆོག་གཉིས་འདི་ཙ་ར་གི་བུམ་ཆོག་མ་ལ་ར་ཆོག་ཁ་འཕངས་མཛད། དྲང་སྲོང་པུ་རིའི་བུམ་པ་ཞལ་འཕེན་དང་ར་ཆོག་མ་མཛད། ར་ཆོག་མ་མཛད་དེ་གཉིས་རྩ་ཐོ་ཙམ། ར་ཆོག་མ་མཛད་ཟེར་རྒྱུ་མི་འདུག་ད་ར་ཆོག་མ་མཛད་ཟེར་ར་ཆོག་མ་ཟེར་མི་འདུག་བུམ་ཆོག་མ་ར་ཆོག་མ་དེ་འདྲ་གསུང་ཧོ་ཟེར། དེ་གཉིས་རྩ་ཐོ་ཙམ། གསུང་ལས་ཟུར་མཁར་ཆོས་རྗེས་ཅུང་ཟད་སྤྲོས། འབུལ་རྗེ་རིན་ཆེན་གྲགས་པས་སྤྲོ་ལུང་མཛད། དེ་ཀུན་འཕྲུལ་ཚང་བསྒྲིགས་འདི་གཞན་ལས་མེད། ཅེས་པ་སྟེ། དེ་ལྟར་སྔ་ཕྱིའི་དངོས་པོའམ་འཇིབ་བྱེད་ཀྱི་ཆོ་ག་འདི་གཉིས་ནི་ཙ་ར་གི་མེ་བུམ་གྱི་ཆོ་གར་ར་ཆོག་ཁ་འཕངས་མཛད་པ་དང་། དྲང་སྲོང་པུ་རིའི་བུམ་ཆོག་བསྡུས་པ་ཞིག་མཛད་ནས་ཞེས་པ་དེའི་ར་ཆོག་མ་ལ་ཞལ་འཕེན་མཛད་པ་དེ་གཉིས་རྩ་ཐོ་ཙམ་གསུངས་པ་ལས། ཟུར་མཁར་ཨ་བོ་ཆོས་རྗེ་སྟེ་མཉམ་ཉིད་རྡོ་རྗེས་ཅུང་ཟད་སྤྲོས་ཤིང་། འབུལ་རྗེ་རིན་ཆེན་གྲགས་པས་སྤྲོ་ལུང་མཛད་པ་དེ་དག་འབུལ་རྗེ་རིན་ཆེན་གྲགས་པ་དེ་ད་ལྟའི་སྔོན་མ་ད་ས་སྐྱ་གི་སྐབས་དེའི་སྐབས་སུ་ལ་ས་སྐྱ་གི་སྐབས་ཟེར་མིན་ད་ས་སྐྱ་དབང་འཕྲོག་ཟེར་མ་རེད། ས་སྐྱ་གི་སྲིད་དབང་བཟུང་བའི་དེའི་སྐབས་སུ་ལ་ཕེབས་པ་བཅས་ཡིན་ས་རེད་འདྲ་སོང་། དེ་གཉིས་རྩ་ཐོ་ཙམ་གསུངས་པ་ལས་ཟུར་མཁར་ཨ་བོ་ཆོས་རྗེ་སྟེ། ཨོ་ཁྱེར་ཟེར་ཏེ། ཀློག་སྦྱོར་བརྒྱབ་སྟེ། དེ་དག་ཀུན་གྱི་དགོངས་དོན་རྣམས་ཕན་ཚུན་འཕྲོར་ཞིང་ཚང་བར་ཕྱོགས་གཅིག་ཏུ་བསྡུས་ནས་ཁོ་བོས་བསྒྲིགས་པ་འདི་འདྲ་གཞན་ན་མེད་དོ་ཞེས་སོ། ད་དེ་ཚོ་ལོ་བསྒྲིགས་ནས་དེ་འདྲ་བྱས། ད་ལྟ་ དེ་ཁོང་རང་གིས་མཛད་བཞག་པ་ཡིན། དེ་གཞན་ལ་ཡོད་མ་རེད་གསུངས།